ལྷན་རྒྱས་སྐུ་ཁམས་བཟང་། ད་རིང་བོད་རྒྱལ་ལོ་2149 རབ་གནས་ཆུ་སྟག་ལོའི་བོད་ཟླ་བཞི་པ་ས་ག་ཟླ་བའི་ཚེས་པ་23དང་། ཕྱི་ལོ་2022ལོའི་ཟླ་བ་དྲུག་པའི་ཚེས་པ་21། རེས་གཟའ་མིག་དམར་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཐེངས་བརྒྱད་པའི་གསར་འགོད་བསྒྲགས་གཏམ་སྤེལ་གནང་འདུག། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཨ་རིའི་མི་ནི་སོ་ཊར་བོད་མིར་གསུང་བཤད་གནང་འདུག། ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་གིས་འཛམ་གླིང་སྐྱབས་བཅོལ་བའི་ཉིན་མོ་སྲུང་བརྩི་ཞུས་ཡོད་པ་རེད། འཕྲོད་བསྟེན་ལས་ཁུངས་ནས་བོད་མིའི་གཞིས་ཆགས་དང་སློབ་གྲྭ་ཁག་ལ་སེམས་ཁམས་འཕྲོད་བསྟེན་སྐོར་ལ་གོ་རྟོགས་སྤེལ་གནང་འདུག། དྲ་ལམ་བརྒྱུད་གཞུང་འཛིན་གནང་ཕྱོགས་ཀྱི་ལས་དོན་ཆེད་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་གྲངས་10ཨེ་སི་ཊོ་ནི་ཡར་ཕྱོགས་ཕེབས་གནང་ཡོད་པ་རེད། ནིའུ་ཡོག་ནིའུ་ཇར་སི་བོད་ཀྱི་སྐད་ཡིག་སློབ་གྲྭ་དབུ་བརྙེས་ནས་ལོ་ངོ་25འཁོར་བའི་དུས་དྲན་སྲུང་བརྩི་ཞུས་གནང་བ་བཅས། ད་རིང་གི་གསར་འགྱུར་རྒྱས་པ་དེ་གཤམ་ལ་རིམ་པས་གཟིགས་རོགས་གནང་། སང་ཉིན་ཕྱི་ཟླ་དྲུག་པའི་ཚེས་པ་22དང་23ཉིན་གྲངས་གཉིས་ཀྱི་རིང་ལ། ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སིར་རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཐེངས་བརྒྱད་པ་དེ་སྐོང་ཚོགས་གནང་གཏན་འཁེལ་ཡོད་པ་རེད། ཚོགས་ཆེན་འདི་བཞིན་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་གོ་སྒྲིག་གནང་གི་ཡོད་པ་དང་། ཁ་སང་ཕྱི་ཚེས་20ཉིན་གོ་སྒྲིག་ཚོགས་ཆུང་ནས་ཚོགས་ཆེན་འདི་དང་འབྲེལ་ནས་གསར་འགོད་བསྒྲགས་གཏམ་སྤེལ་གནང་འདུག། ཚོགས་འདུའི་ཐོག་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་འཐུས་མི་དང་། ད་ག་ནང་བཞིན་འཛམ་གླིང་རྒྱལ་ཁབ་ཁག་མི་འདྲ་བ་26ནས་གྲོས་ཚོགས་འཐུས་མི་དང་མཁས་དབང་། ལས་འགུལ་བ་བཅས་ཚོགས་བཅར་བ་ཁྱོན་མི་གྲངས་100ལྷག་ཙམ་དངོས་སུ་ཆེད་ཕེབས་དང་། ད་ག་ནང་བཞིན་དྲ་ལམ་བརྒྱུད་ནས་མཉམ་ཞུགས་གནང་རྒྱུ་བཅས་རེད་འདུག། ལྷག་པར་དུ་ཚོགས་འདུ་དབུ་འབྱེད་མཛད་སྒོའི་ཐོག་ལ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བརྙན་འཕྲིན་བརྒྱུད་བཀའ་སློབ་སྩལ་རྒྱུ་དང་། ད་ག་ནང་བཞིན་ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་སྐུ་ནེན་སི་པེ་ལོ་སི་མཆོག་གིས་གསུང་བཤད་གནང་རྒྱུ་བཅས་ཐུགས་གཏན་འཁེལ་གནང་འདུག། གསར་འགོད་བསྒྲགས་གཏམ་ནང་རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན་འཚོགས་དགོས་པའི་དགོས་དམིགས་གཙོ་བོ་ནི། དང་པོ་དེ་བོད་མིའི་ངོ་བོ་དང་འཛམ་གླིང་ནང་ཞི་བདེ་གོང་འཕེལ་ཡོང་རྒྱུར་དམིགས་བསལ་གྱི་ནུས་པ་ལྡན་པའི་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་སྲུང་སྐྱོབ་ཡོང་སླད། རྒྱལ་ཁབ་ཁག་གི་གྲོས་ཚོགས་འཐུས་མི་རྣམ་པས་རྒྱལ་སྤྱིའི་སྡིངས་ཆའི་ཐོག་ལ་གཙོ་བོ་སྣེ་ཁྲིད་ཀྱི་འགན་འཁུར་བཞེས་ཐབས་གནང་རྒྱུ་དང་། གཉིས་པ་དེ་ད་ལྟའི་རྒྱ་ནག་གཞུང་གི་སྲིད་བྱུས་འོག་བོད་ནང་གཞི་རྩའི་འགྲོ་བ་མིའི་ཐོབ་ཐང་དང་། ཆོས་དད་རང་དབང་བཅས་མེད་པའི་དངོས་ཡོད་ཀྱི་གནས་ཚུལ་རྣམས་ལ་གྲོས་ཚོགས་འཐུས་མི་རྣམ་པས་དམིགས་བསལ་ཐུགས་སྣང་གནང་སྟེ། རྒྱལ་སྤྱིའི་དབུ་ཁྲིད་རྣམས་དང་ལྷན་དུ་གླེང་སློང་གནང་རྒྱུ་དང་། གསུམ་པ་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་དང་རྒྱ་ནག་གཞུང་གི་འགོ་ཁྲིད་དབར་གང་མགྱོགས་གྲོས་མོལ་བསྐྱར་གསོ་ཡོང་རྒྱུར་གྲོས་ཚོགས་འཐུས་མི་རྣམ་པས་སོ་སོའི་རྒྱལ་ཁབ་ནང་ལས་འཆར་གང་ལེགས་སྤེལ་གནང་དགོས་རྒྱུ་བཅས་དམིགས་ཡུལ་དོན་ཚན་ཁག་གསུམ་འཁོད་གནང་འདུག། སྤྱིར་རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཐེངས་དང་པོ་དེ་བཞིན་1994ལོ་ལ་རྒྱ་གར་གྱི་རྒྱལ་ས་ལྡི་ལིར་ཚོགས་ཡོད་པ་དང་། དེ་ནས་རིམ་པས་95ལོ་ལ་ལི་ཐུ་ཝེ་ནི་ཡའི་རྒྱལ་ས་ཝིལ་ནི་ཡས་དང་། 97ལོ་ལ་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སི། 2005ལོ་ལ་སི་ཀོཊ་ལེནཌ་རྒྱལ་ས་ཨེ་ཌིན་བྷ་ར། 2009ལོ་ལ་ཨི་ཊ་ལིའི་རྒྱལ་ས་རོམ། 2012ལོ་ལ་ཁེ་ན་ཌ་རྒྱལ་ས་ཨོ་ཊ་ཝ། 2019ལོ་ལ་ལཱ་ཊ་ཝི་ཡ་རྒྱལ་ས་རི་ག་བཅས་ལ་སྐོང་ཚོགས་གནང་ཡོད་པ་རེད། དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཐེངས་འདིར་ཨ་རིའི་གཞུང་འབྲེལ་འཚམས་གཟིགས་གྲོང་ཁྱེར་སན་ཧྥ་རན་སིས་ཀོ་ནས་འགོ་འཛུགས་གནང་བ་དང་། འཚམས་གཟིགས་གནང་ཡུལ་གཉིས་པ་དེ་ནི་མི་ནི་སོ་ཊ་མངའ་སྡེ་དེ་ཆགས་ཡོད་པ་རེད། རེས་གཟའ་ཉི་མའི་ཉིན་རྒྱབ་ཏུ་ས་གནས་དེར་ཕེབས་འབྱོར་གྱིས། ཐོག་མར་ཕྱི་དྲོ་ཆུ་ཚོད་4པའི་ཐོག་ལ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཁང་རྙིང་པའི་ནང་ས་གནས་བོད་པའི་ན་གཞོན་གྲངས་40ཙམ་དང་ཐུག་འཕྲད་ཀྱིས་གསུང་བཤད་དང་དྲི་བ་དྲིས་ལན་གནང་འདུག། གཞོན་སྐྱེས་དེ་དག་ལ་གཙོ་བོ་རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིང་གི་མངའ་འོག་ལ། རྒྱ་ནག་གཞུང་ནས་བོད་ཀྱི་རིག་གཞུང་དང་སྐད་ཡིག་རྩ་གཏོར་གཏོང་གི་ཡོད་པས། བཙན་བྱོལ་ནང་ཡོད་པའི་བོད་མི་རྣམས་ཀྱིས་བོད་ཀྱི་རིག་གཞུང་དང་སྐད་ཡིག་མི་ཉམས་རྒྱུན་འཛིན་བྱ་རྒྱུ་ཧ་ཅང་གི་གལ་ཆེན་པོ་ཡིན་པ་དང་། བོད་རྒྱའི་དཀའ་རྙོག་སེལ་ཐབས་སུ་གཏན་འཇགས་ཐབས་ཇུས་ཚོགས་ཆུང་ཞིག་གསར་འཛུགས་ཀྱིས། ད་ལྟའི་ཆ་ལ་ལས་དོན་གནང་ཕྱོགས་དང་། ད་ག་ནང་བཞིན་བོད་མིའི་སྒྲིག་འཛུགས་ནས་དང་བླངས་བོད་དོན་ཞུ་གཏུག་ལས་འགུལ་ཞེས་པ་གསར་འཛུགས་གནང་ཡོད་པས། རང་རེའི་གཞོན་སྐྱེས་རྣམས་ནས་དེའི་ནང་མཉམ་ཞུགས་གནང་དགོས་གལ་སོགས་ཀྱི་གསུང་བཤད་གནང་འདུག། དེ་རྗེས་ཕྱི་དྲོ་ཆུ་ཚོད་6དང་ཕྱེད་ཀའི་སྟེང་ལ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཁང་གསར་པའི་ནང་མང་ཚོགས་ཐུག་འཕྲད་ཀྱིས་གསུང་བཤད་གནང་ཡོད་པ་རེད། མང་ཚོགས་ལ་གསུང་བཤད་སྙིང་དོན་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་སྙིང་བཅངས་དགོས་པ་དང་། ང་ཚོ་ནི་བོད་མི་རིགས་ཀྱི་བདེན་པའི་འཐབ་རྩོད་པ་ཞིག་ཡིན་པའི་ཆ་ནས། བོད་ཀྱི་ལོ་རྒྱུས་ཀྱི་གནས་བབ་སྐོར་ལ་བཤད་རྒྱུ་ཧ་ཅང་གི་གལ་ཆེན་པོ་ཡིན་པ་དང་། ཕྱོགས་མཚུངས་བོད་མིའི་སྒྲིག་འཛུགས་ཀྱི་ལས་དོན་གནང་ཕྱོགས་དང་། བོད་མིའི་མི་འབོར་གྲངས་བཤེར་གྱི་ལས་རིམ་ནང་ཚང་མས་མཉམ་ཞུགས་ངེས་པར་དུ་གནང་དགོས་པའི་འབོད་སྐུལ་བཅས་གནང་འདུག། དམག་འཁྲུག་དང་བཙན་གནོན་སོགས་ལ་བརྟེན་ནས་གཞན་ཡུལ་དུ་གྱར་བའི་སྐྱབས་བཅོལ་བའི་བློ་སྟོབས་དང་མངོན་འདོད་ལ་ཆེ་བསྟོད་ཞུ་ཆེད་དུ། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་ལོ་ལྟར་ཕྱི་ཟླ་6་པའི་ཚེས་པ་22་ཉིན་འཛམ་གླིང་སྐྱབས་བཅོལ་བའི་ཉིན་མོ་ཞེས་པ་སྲུང་བརྩི་ཞུ་སྲོལ་ཡོད་པ་རེད། འདི་ལོར་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་ནས་དུས་དྲན་འདི་བཞིན་མེས་དབོན་གཙུག་ལག་དཔེ་སྟོན་སློབ་གྲྭའི་ནང་ལ་སྲུང་བརྩི་ཞུས་པ་དང་། སྐབས་དེར་བོད་མི་བཙན་བྱོལ་དུ་གྱར་བའི་བརྒྱུད་རིམ་ཞེས་པའི་བརྗོད་གཞི་ཐོག་སློབ་ཕྲུག་རྣམས་ལ་པར་རིས་འགྲེམས་སྟོན་དང་ད་ག་ནང་བཞིན་དངོས་བྱུང་གློག་བརྙན་བཅས་གཟིགས་འབུལ་ཞུས་གནང་འདུག་ཕྱོགས་མཚུངས་བོད་ཀྱི་འགྲེམས་སྟོན་ཁང་གི་འགན་འཛིན་ངོས་ནས་འཛིན་གྲྭ་4་པ་ནས་10་པའི་བར་གྱི་སློབ་ཕྲུག་ཁྱོན་བསྡོམས་གྲངས་200་ཙམ་ལ་བོད་ཀྱི་གནས་སྟངས་ལ་གཞིགས་ནས་འཛམ་གླིང་སྐྱབས་བཅོལ་བའི་ཉིན་མོའི་གལ་གནད་སྐོར་ལ་ངོ་སྤྲོད་གནང་བ་དང་། གཞན་ཡང་སློབ་ཕྲུག་རྣམས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐུའི་ཡང་སྲིད་རྩད་གཅོད་གནང་སྟངས་དང་འབྲེལ་བའི་འགུལ་བརྙན་ནོར་བུ་འཚོལ་བ་ཞེས་པ་ཡང་གཟིགས་འབུལ་ཞུས་གནང་འདུག་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་བཙན་བྱོལ་བོད་མིའི་གཞིས་ཆགས་ཁག་18་དང་སློབ་གྲྭ་ཁག་12་ནང་སེམས་ཁམས་འཕྲོད་བསྟེན་སྐོར་ལ་གོ་རྟོགས་ཀྱི་ཟླ་བ་ཞེས་པ་སྤེལ་ཏེ། ད་ལྟ་ལས་རིམ་དེ་ཡོངས་སུ་ལེགས་པར་གྲུབ་ཡོད་པ་རེད། ལས་རིམ་འདིའི་ཁྲོད་སེམས་ཁམས་འཕྲོད་བསྟེན་སྐོར་ལ་ངོ་སྤྲོད་གཏམ་བཤད་དང་། དེ་འབྲེལ་འཁྲབ་སྟོན་སོགས་གནང་བ་མ་ཟད། སེམས་ཁམས་མི་བདེ་བའི་ནད་པ་ཚོ་ལ་ཡང་ཡ་ལན་དང་འབྲེལ་བ་བྱེད་སྟངས་དང་། ལྷག་པར་དུ་སེམས་ཁམས་མ་བདེ་བའི་ནད་གཞི་དེ་རྒྱུན་ལྡན་གྱི་ནད་གཞིར་ངོས་འཛིན་དགོས་པ་ལས། དབྱེ་འབྱེད་དང་དམའ་འབེབས་རིགས་བྱ་མི་ཉན་པ་སོགས་ཀྱི་གོ་རྟོགས་སྤེལ་གནང་འདུག་ཉེ་དུས་ཕྱི་ཚེས་18་རེས་གཟའ་སྤེན་པའི་ཉིན་ནིའུ་ཡོག་ནིའུ་ཇེར་སིའི་བོད་རིགས་སྤྱི་མཐུན་ཚོགས་པའི་བློ་གསལ་སྐྱེད་ཚལ་བོད་ཀྱི་སྐད་ཡིག་རིག་གཞུང་སློབ་གྲྭ་དབུ་བརྙེས་ནས་ལོ་ངོ་25་འཁོར་བའི་དུས་དྲན་སྲུང་བརྩི་ཞུས་ཡོད་པ་རེད། སློབ་གྲྭ་དེ་1996་ལོ་ལ་སློབ་ཕྲུག་བདུན་ལས་མེད་པ་ནས་དེང་སང་སློབ་ཕྲུག་450་ལ་འཕར་ཡོད་པ་རེད་འདུག་དུས་དྲན་སྲུང་བརྩིའི་ཐོག་མགྲོན་འབོད་གནང་དོན་བཞིན་བྱང་ཨ་རིའི་དོན་གཅོད་ཀྱི་སྐུ་ཚབ་ཏུ། དོན་ཁང་གི་རྒྱ་རིགས་འབྲེལ་མཐུད་པ་ཚུལ་ཁྲིམས་རྒྱ་མཚོ་ལགས་ཆེད་ཕེབས་གནང་སྟེ། སློབ་གྲྭའི་འགྲེམས་སྟོན་དབུ་འབྱེད་དང་། མཛད་སྒོའི་སྐབས་སློབ་གྲྭའི་སློབ་མ་རྣམས་ནས་ལོ་ངོ་25འི་དྲན་རྟེན་དུས་དེབ་བཏོན་པ་དེ་བཞིན་དབུ་འབྱེད་དང་། སློབ་གྲྭའི་སྤྱི་ཁྱབ་སློབ་སྟོན་པ་དཔལ་རྡོར་ལགས་ལ་སློབ་གྲྭ་དབུ་བརྙེས་ནས་ད་བར་ཕྱག་ལས་གནང་བར་ལེགས་གསོལ་བྱ་དགའ་བཅས་ཕུལ་གནང་འདུག་ད་ག་ནང་བཞིན་ཁོང་གིས་བོད་ཀྱི་སྐད་ཡིག་མི་ཉམས་རྒྱུན་འཛིན་དགོས་པའི་གལ་གནད་སྐོར་ཡང་གསུང་བཤད་གནང་ཡོད་པ་རེད། ཡང་བཀའ་ཤག་སྐབས་16་པས་བོད་མིའི་སྒྲིག་འཛུགས་ཀྱི་འཛིན་སྐྱོང་ལས་དོན་མཐའ་དག་དེང་རབས་དང་མཐུན་པའི་ཤོག་བུ་བེད་སྤྱོད་ཉུང་དུ་གཏོང་སྟེ། དེའི་ཚབ་ལ་དྲ་ལམ་བརྒྱུད་གཞུང་འཛིན་ལས་དོན་སྤེལ་རྒྱུའི་ལས་གཞི་འོག་སྒྲིག་འཛུགས་ཀྱི་འབྲེལ་ཡོད་ལས་བྱེད་གྲངས་10་ཡོ་རོབ་ཀྱི་ཡུལ་གྲུ་ཨེ་སི་ཊོ་ནི་ཡ་ལ་མངགས་གཏོང་གིས་ཡུལ་དེར་རྟེན་གཞི་བྱས་པའི་དྲ་ལམ་གཞུང་འཛིན་བསྟི་གནས་ཁང་དུ་སློབ་གཉེར་གནང་བཞིན་ཡོད་པ་རེད། སྲི་ཞུ་ལས་བྱེད་ཁོང་རྣམ་པས་ཨེ་སི་ཊོ་ནི་ཡའི་གྲོས་ཚོགས་སུ་འཚམས་གཟིགས་ལ་བཅར་བ་མ་ཟད། ཡུལ་དེའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་ལྕམ་སྐུ་ཡོ་ཀོ་ཨེ་ལན་ཌར་མཆོག་དང་ཡང་མཇལ་འཕྲད་ཞུས་གནང་འདུག་ད་ག་ནང་བཞིན་ཡུལ་དེའི་སྲིད་བློན་ལས་ཁུངས་སུ་ཆེད་བཅར་གྱིས་ཤོག་བུ་བེད་སྤྱོད་མ་བྱས་པའི་ཐོག་ནས་འཛིན་སྐྱོང་ལས་དོན་གནང་ཕྱོགས་ཀྱི་ཐབས་ལམ་སྐོར་ཡང་རྒྱུས་མངའ་ལོན་ཡོད་པ་རེད། སྤྱིར་བོད་མིའི་སྒྲིག་འཛུགས་ནས་ལས་གཞི་འདི་དང་འབྲེལ་འདི་ལོའི་ཕྱི་ཟླ་4་པ་ནས་རྡ་སར་དབུས་ལས་ཁུངས་ཁག་གི་ཡིག་འབྲེལ་རིགས་དྲ་ལམ་བརྒྱུད་གནང་འགོ་བཙུགས་ཡོད་པ་མ་ཟད། དེ་སྔའི་ཡིག་འབྲེལ་རིགས་གྲངས་འཛིན་ནང་བླུག་རྒྱུའི་ལས་གཞི་ཡང་ཡོད་པ་རེད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ། སང་ཉིན་ཡང་བསྐྱར་མཇལ་ཡོང་།